དེ་ཐུགས་བདེ་ཐོགས་མེད་མགོ་རིལ་ཁོ་ལབ་གི་ཡོད། འོ་ཁོ་ད་ལྟ་ངས་ཁ་ཤས་ངའི་མི་ཁ་ཤས་ཀྱིས་ཁོ་ཤི་ཚར་རེད་ལབ་སོང་ཙི་ཤི་མི་འདུག་ཨ་འདོན་གི་འདུག་ང་ནི་ཤི་ཡིན་གྱི་སྙིང་རྗེ་མོ་མ་ཎི་པདྨེ་མ་ཎི་གཅིག་བཏོན་ཡིན་པ། ཤི་མི་འདུག་ཁོ། འོ་ཤི་མི་འདུག་ད་འགྲིག་གོ་ད། ད་ཁོ་ཤི་ན་ཤི་མ་ཤི་མ་ཤི་དེ་ཁྱད་པར་མི་འདུག་ད་ཁོ་རང་དེ་རིང་ཁོ་དཔེ་དྲ་རྒྱ་ཞིག་ནང་ལ་ཞེ་པོ་ཞིག་འདུག་དཔེ་མ་ཚད་ཚད་ལས་བརྒལ་བའི་གི། ད་གོ་མང་གྲྭ་ཚང་ད་ལྟ་ཁ་ཟ་སྐུ་ངོ་ཨ་འབྲུག་ཚེ་བརྟན་དང་འོ་ཕ་བི་ཕ་དེ་བར་དོ་ལ་ཅིག་ཞེ་པོ་ཧ་ལམ་མ་ཤི་དཔེ་ཞེ་པོ་འགྲིག་མ་སོང་ཅིག་ནོར་ཚུགས་ཅིག་ཞེ་པོ་ཅིག་ཤིག་འདུག་ད་ང་དེ་ལ། ཚད་ལས་བརྒལ་བའི་གི་དཀོན་མཆོག་གསུམ་གད་མོ་ཤོར་འདུག་ད་དཔེ་མ་སྲིད་ཀྱི་གད་མོ་ཤོར་འདུག་ད་འདི་ག་ལ་ཁོ་སྐད་ཆ་ག་རེ་ལབ་འདུག་ཟེར་ན། ལི་ཐང་པ་དེ་ཚོ་ཅིག་ག་རེ་ཟ་ཅིག་དཔུང་རུབ་བྱེད་ཀྱི་འདུག་ལབ་ཡ་ད་དེ་ཚོ་སྐད་ཆ་ག་འདྲའི་སྐད་ཆ་བཤད་དགོས་ཐབས་སྐྱོ་བོ་རེད་བ་དེ་ཚོ། ངེད་ལ་སྔན་མ་ཡིན་ན་ཁོ་ལབ་རེད། ད་ལྟ་ལ་ད་ལོ་བཞི་ལྔ་ཟིན་ངས་ཁོ་ལབ་ཚར་རེད། ཁོ་ལ་སྐད་ཆ་དེ་བཤད་ཀྱི་མི་འདུག་ང་ཚོ་སྐད་ཆ་མི་ཚུལ་མི་འདྲ་མི་འདྲ་མ་བཤད་མི་ཕར་ལ་བཤད་ཀྱི་མ་རེད། ངེད་ཀྱིས་ཁོ་ལ་བཤད་རྒྱུ་མཚན་ག་རེ་ཡོད། ཁོ་རང་སོ་སོ་གཅིག་ག་རེ་དགོས་འདུག་གལ་ཆེན་པོ་ཞིག་ཁོ་རང་ག་རེ་དགོས་ཀྱི་རེད། ཐུབ་བསྟན་ཐོགས་མེད་ཟེར་མཁན་མི་དེ་ག་རེ་ཡིན་པ་དེ་ཏག་ཏག་ཁོ་རང་གསལ་པོ་ཞིག་མི་དེ་ཡག་པོ་ཞིག་དགོས་ཡ་ཅིག་ཁོ་རང་དེ་གལ་ཆེན་པོ་རེད། དེ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་བཤད་དགོས་ཡ་ཨ་ནི་ཆགས་ཀྱི་ཡོད་རེད། དང་པོ་སོ་སོ་གཙང་མ་གཙང་རྐྱང་དགོས་རེད། དང་པོ། སོ་སོ་གཙང་མ་ཞིག་མེད་པའི་སྒང་ལ། ཅིག་གོ་དབང་གྲྭ་ཚང་ཟེར་དུས་མོ་ད་ག་སེ་བ་ག་སེ་མ་རེད་པ་གྲྭ་ཚང་། ཨ་ནི་ཁོ་ད་ལྟ་ཨ་འབྲུག་ཚེ་བརྟན་དང་ད་བ་ཕི་ནེ་ལ་ཡིན་དེ་ཚོ་ཚད་ལས་བརྒལ་བའི་གི་དཔེ་ཁོ་ན། ངས་ག་ལབ་པ་རེད་ད། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་དེ་མེད་དེ་ཁོ་ཚོ་གི་ད་ལྟ་ཁོང་ཨ་འབྲུག་ཚེ་བརྟན་གི་དེ་ཚོ། རྒྱ་དམར་པོ་གི་འོག་ལ་རྒྱ་མི་དམར་པོ་གི་འོག་ལ་ལོ་བརྒྱད་ཡིན་ན་དགུ་བཙོན་ཁང་བསྡད་རྒྱུ། མི་རྒྱུད་མི་རྒྱུད་ནས་བཙོན་ཁང་ནང་བསྡད་ནས་བོད་རང་བཙན་དང་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་དགོས་ལབ་མཁན། རྒྱལ་བ་བསྟན་འཛིན་རྒྱ་མཚོ་གདན་འདྲེན་ཞུ་དགོས་ལབ་མཁན་གྱི་དེ་འདྲའི་གི་མི་རྒྱུད་ཅིག་གི་དེ་རེད། རྒྱ་དམར་པོ་ནང་ལ་ཁྱོད་རང་འདྲ་བོ་ཅིག་གིས་བྱིའུ་གཅིག་བསད་ཐུབ་གི། བྱིའུ་ད་ཕར་བཞག་ཞིག་ད། འབུ་གྲོག་མ་གཅིག་བསད་ཐུབ་ས་རེད། དེ་འདྲའི་མི་གཅིག་གིས་ཨ་ནི་ཁོ་གིས་ཁས་ལེན་བྱེད་ཀྱི་མ་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ལ་སྡུག་ཅག་གསུང་གི་ཡོད་མ་རེད། ད་མི་སུ་གིས་གཅིག་གིས་སྐུ་ངོ་ཨ་འབྲུག་ཚེ་བརྟན་གྱིས་བྱེད་ཀྱི་བཤད་ཀྱི་མ་རེད། བཤད་ཤེས་ཀྱི་མ་རེད་ཁོ་གཉིས་ཀྱིས། གནས་ཆུང་གི་ད་ལྟ་འདི་མིང་ཁ་ཚ་རྡོ་རྗེ་གི་ད་དེ་སྐད་སྒྱུར་ཡིན་ན་འདི་འགྲིག་གི་མི་འདུག་ད་ཕེབས་ཀྱི་འདུག་ལུང་བསྟན་གནང་སྟངས་དང་གནས་ཆུང་ཆོས་རྒྱལ་ཆེན་མོ་ལ་དད་པ་མེད་པ་སུ་ཞིག་ཡོད་མ་རེད། དེ་ཤེས་དགོས་མ་རེད་ད། ཁྱེད་ཚོ་གི་པར་དགོངས་མཇུག་ལོག་བཤད་ཀྱི་འདུག་ཨ། དེ་འདྲས་མ་རེད། དེ་འདྲས་དཀོན་མཆོག་གསུམ་མ་རེད། དེ་ཁྱེད་རང་ཚོ་དེ་དཔུང་སྒྲིག་བྱེད་འདུག་དེ་དཔུང་སྒྲིག་དེ་འདྲས་མ་རེད་ད། དེ་འདྲས་བྱས་ནས་བསམ་བློ་ཡག་པོ་ཅིག་བཏང་དགོས་རེད་དེ་ཚོ། ལི་ཐང་པ་དཔུང་སྒྲིག་བྱེད་ཀྱི་འདུག་ཟེར། ལི་ཐང་པ་ཟེར་མཁན་དེ་ཚོ། རྒྱུ་རྩ་དང་ང་ཚོ་འདྲ་བ་ནི་ལི་ཐང་ཕ་ཡུལ་མཐོང་མ་མྱོང་རེད། ག་འདྲས་ཡིན་ག་འདྲས་མེད་ཀྱོག་ཀྱོག་ཡོད་གྲུ་བཞི་ཧ་གོ་མ་རེད། ཡིན་ན་ལི་ཐང་ཟེར་མཁན་དེ་སྐད་གྲགས་ཚ་བོ་ཡོད་པ་ད་ཧ་གོ་གི་ཡོད་རེད། དེ་རེད་ཕ་མ་གིས་ལབ་ཀྱི་འདུག་ཨ། ཁྱོད་རང་འདྲ་བོ་ཡིན་ན་ཕ་ཡུལ་མཐོང་མ་མྱོང་རྒྱུ་རེད། ང་འདྲ་བོ་ནི་ཕ་ཡུལ་རིག་མ་མྱོང་། ང་ཚོ་གང་ག་ག་རེ་རིག་པ་རེད། ཧ་གོ་ས། ད་རུང་ང་ཚོ་ད་དམག་མི་ནས་བྱ་བྱིའུ་དང་དམག་མི་མཉམ་མང་པོ་ཤི་ཚར་རེད། ཁྱོད་རང་གིས་བྱིའུ་གཅིག་བསད་ཐུབ་ཀྱི་མ་རེད། དེ་འདྲས་རེད། ད་འདི་ནས་སྐད་ཆ་ཉན། ཐུབ་བསྟན་ཐོགས་མེད་ཁྱོད་རང་འདྲ་བོ་མི་ལ་ནག་པོ་བཟོ་ཡ་ད་བཟོ་ཡ་ཐུབ་ཀྱི་མ་རེད། བཟོ་ཡ་གི་འཆར་གཞི་འདི་འགྲིག་རྒྱུ་ཡོད་མ་རྒྱུ། དང་པོ་གཙང་མ་སོ་སོ་གཙང་མ་གཙང་རྐྱང་ཞིག་དགོས་ཀྱི་རེད་ཁྱོད་རང་། ཁྱེད་རང་གི་སྔས་མ་རྡོ་ལ་ར་ཟ་ཁང་ལ་ཁྱོད་ག་འདྲས་ག་འདྲས་བྱས་པ་དྲན་པ་འདུག་ཨ། དེ་དུས་ཕོན་ཡོད་མ་རེད། མེ་སེ་ཇི་ཡོད་མ་རེད། ད་རྒྱ་གར་ཟ་ཁང་ནང་ལ་ནི་ཕོན་ཡོད་རེད་མ་ཞུ། དེ་ག་རེ་ཤེས་ཀྱི་རེད་བ། ད་ལྟ་མདོ་སྨད་སྤྱི་འཐུས་ཚེ་རིང་གཡང་འཛོམས་དེ་ཚོ་དང་དཀའ་ངལ་ག་འདྲས་འཕྲད་ཡིན་པས། ཧ་གོ་ཡོད་ཨ། ཁྱོད་རང་པ་ནིའུ་ཡོག་ད་དེ་ཨ་རི་ལ་ཕར་འགྲོ་དུས་མོ་ལ་ཕོན་མ་བརྒྱབ་ནས་བུ་མོ་དེ་ཁྱོད་རང་དེ་ཇ་པན་བུ་མོ་མཉམ་པོར་དགའ་བོ་ཆགས་ནས་མི་ཚེ་སྐྱེལ་བ་བྱས་ཏེ་བུ་མོ་དེ་ཤི་སོང་ཨ། ཤི་འདུག་རྒྱུ་མཚན་སུའི་ཐོག་ལ་ཆགས་རེད། ཁྱོད་རང་ཆགས་རེད། ཁྱོད་མི་བསད་མཁན་རེད་བ་ཁྱོད་རང་། བསམ་བློ་ཡག་པོ་བཏང་དགོས། དང་པོ་སོ་སོ་གཙང་མ་དགོས་རེད་ད། སོ་སོ་གཙང་མ་གཙང་རྐྱང་དགོས་རེད། མེ་ལོང་འདྲ་ཅིག་ཤེལ་སྒོ་འདྲ་བོ་གཙང་མ་དགོས་རེད། དེ་ནས་ཁྱོད་རང་ར་དཀོན་མཆོག་གསུམ་དེ་འདི་མིན་ག་ས། ཅིག་རྫིག་པོ་ཅིག་བཤད་ཡོད་ན་བཤད་དུ་བཤད། སྤྱི་ཚོགས་ནང་ལ་ཞབས་ཕྱི་ནི་ཨེ་འདྲ་ཁབ་ཀྱི་རྩེ་ཅིག་ཞུས་མེད་བ། རྣམ་རྒྱལ་གྲྭ་ཚང་གི་སྤྲིན་མོ་ལ་ཡག་ཐག་ཆོད་ཅིག་ཟ་འགྲོ་རེད་ཁྱེད་རང་། སྐྱག་པ་ཡག་ཐག་ཆོད་ཅིག་བཏང་། རང་མགོ་ག་རུ་ཐོན་སོང་ན་ཐག་ཚེ་འཕུར་རྒྱ་རེད་བ། ཁྱོད་རང་ཕ་མ་དེ་ཚོ་ཡག་པོ་རེད་ད། ཁྱོད་རང་ཕ་མ་ང་ཡག་པོ་ཅིག་ངོ་ཤེས་དགོས། མི་དངོས་གནས་གསུམ་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ཕ་མ་རེད། ཕ་མ་ཡག་པོ་ཡོད་རེད། ཧ་གོ་གི་ཡོད། དངོས་གནས་གསུམ་ཡག་པོ་རེད་ད། ཕ་མ་དེ་ཚོ་དངོས་གནས་སྤྱི་ཚོགས་ཞབས་ཕྱི་ཞུ་མཁན་རེད། ཁྱོད་འདྲ་བོ་དེ་འདྲ་མ་རེད་ད། ཨོ། འདུག་སེ་རེད། ད་ད་ལྟ་ཁྱེད་རང་ཚོ་ག་ཟེར་དེ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ནི་ཁྱོད་རང་གླེང་སོང་ང་ངས་མ། སྐྱབས་མགོན་རིན་པོ་ཆེར་ཞལ་ལག་བཏང་ཡག་གི་དུས་ཚོད་བེད་ཞལ་འདེབས་ཡིན་ན་ད་ག་རེ་དེའི་པེ་ཤ་སྤྱི་འཐུས་གྲོས་ཚོགས་ནང་ལོག་སོང་། དེ་ནི་ཁྱོད་རང་ལ་མིང་ཆད་ཡག་ཐག་ཆོད་འཛམ་གླིང་ནང་ཆགས་སོང་ཨ། ཨ་ནི་ཁྱོད་ག་རེ་བསྟན་ཡག་འདུག་དེ་ཚོ་ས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 ོ་ནག་ཉེས་ཡག་ཐག་ཆོད་ཞིག་ཁྱེར། ད་རུང་མི་ལ་ད་ཅིག་ཞེ་པོ་ཅིག་ཨ་མ། ཨ་འདྲེ་དེ་འདྲེ་མར་ད་རྗེ་རིན་པོ་ཆེ་ཅིག་བཀའ་ལུང་འདུག་རྗེ་རིན་པོ་ཆེ་གི་བཀའ་མོལ་བཀའ་སློབ་གནང་རྒྱུ་དེ་ཚོ་ད་ཁྱོད་རང་གི་རྐང་པའི་ཟུར་ཅིག་ཟུར་གྱི་རྗེ་རིན་པོ་ཆེ་གི་བཀའ་མོལ་གྱི་ཟུར་ཅིག་གླེང་མ་རེད་ཁྱོད་རང་། དེ་གཅིག་པ་པོ་གཅིག་ག་ལ་གཅིག་གཅིག་པོ་ནི་མིང་འདྲ་དེ་སྔས་མ་དེ་གྲྭ་པ་དེ་བསྡད་ར། གྲྭ་པ་ནི་ཡུག་ཁྱོད་ཡོད་མ་ར། འབུམ་རམས་པ་ཁོང་ཚོ་ག་ཚོད་ད་ལྟ་ཨ་འབྲུག་ཚེ་རིང་དང་ད་ལྟ་དེ་ག་ས་བ་མི་དེ་ཚོ་འབུམ་རམས་པ་ར། ད་ལྟ་གྲྭ་ས་ལ་དེ་འདྲ་ཅིག་ག་འདྲས་གུས་ཞབས་ག་འདྲས་གནང་དགོས། སྐྱབས་མགོན་རིན་པོ་ཆེ་ལ་གུས་ཞབས་ཡོད་ན་ཚད་ལས་བརྒལ་བའི་གུས་ཞབས་ཡོད་རེད། ཨ་ནི་ད་ཁོ་རང་ད་ལྟ་དེ། མི་གང་གིས་སུ་གིས་ཤེས་ཡོད་འདྲ། དེ་སྐད་ཆ་ཅིག་བཤད་དེ་ཡིན་ན་ག་འདྲས་མ་གི་ཤེས་དགོས་ན་ཁོ་རང་གི་དེ་ད་ལྟ་དེ་གནས་ཆུང་གི་ད་ལྟ་དེ་རྡོ་རྗེ་ས་འོ་ད་དེ་སྐད་སྒྱུར་ད་སྐད་སྒྱུར་བྱིན་ཆོག་འོ་དེ་གི་ནོར་གི་འདུག་མ། གནས་ཆུང་རྡོ་རྗེ་གནས་ཆུང་དེ་གི་བཀའ་མོལ་གནང་དགོས་བ་མ་རེད། ད་གནས་ཆུང་སྡུག་ཅག་འདུག་ལབ་དགོས་མ་དེ་ཚོ་ཧ་གོ་གི་རེད། གནས་ཆུང་ལ་དད་པ་ཡོད་རེད། གནས་ཆུང་གང་ག་སྐྱབས་མགོན་རིན་པོ་ཆེ་གི་དད་པ་ཡོད་དུས་ང་ཚོ་དད་པ་ཡོད་རེད། འོ་དེ་དེ་ཚོ་ཧ་གོ་བ་བྱེད། དེ་ནས་སྐད་ཆ་འདུག་ཀྱོག་འདུག་འདུག་ཁེ་དབང་དེ་བྱེད་ཡས་ཡོད་མ་རེད། ཁེ་དབང་། སོ་སོ་དང་པོ་ཡག་པོ་མེད་པ་ལ། སོ་སོ་གཙང་མ་གཙང་རྐྱང་ཅིག་བོད་པའི་སྤྱི་ཚོགས་ནང་ལ་ག་རེ་ཞབས་ཕྱི་ཞུ་ཡོད། ཡང་ན་རྒྱ་གར་ལུང་པ་ལ་ཕྱིན་མེད་ན་ཨ་རི་ལ་ག་རེ་བྱེད་ཡོད། ཨ་རི་ཕྱིན་པ་དེ་བུ་ལོན་ཟུག་འདུག་བུ་ལོན་གྱི་ལས་སླ་པོ་སྤྲད་མི་འདུག་ས་སྤྱི་འཐུས་གྲོས་ཚོགས་བར་དུ་གླེང་དགོས་ན་ཞབས་འདྲེན་རེད་བ། སྤྱི་འཐུས་གྲོས་ཚོགས་ནང་གླེང་སོང་། ད་ལྟ་སྤྲད་ཡོད་མེད་དཀོན་མཆོག་མཁྱེན། ཧ་གོ་མེད། འུ་ཐུག་ནས་སྤྱི་འཐུས་གྲོས་ཚོགས་གླེང་དུས་མ་ལ་མི་དྲག་པོ་ངན་པ་ཞེ་པོ་ཅིག་ལྟ་རེད་བ། བུ་ལོན་མ་སྤྲད་ད་ག་པ་མི་སྤྱི་འཐུས་གྲོས་ཚོགས་ལ་ཤེས་ཀྱི་མ་རེད། འུ་ཐུག་ནས། ཧ་གོ་སོང་། བཤད་ན་མང་པོ་བཤད་ཡོད་ད། ད་ལྟ་མང་པོ་བཤད་ཡོད། ཁྱོད་རང་། ཁྱེད་ཁར་དཀོན་མཆོག་སུ་གོང་མ་གྲྭ་ཚང་གི་དེ་འདྲའི་བྱས་ནས་འགྲིག་ཡོད་མ་རེད་ད། དེ་འདྲ་ཟེར། གྲྭ་པ་སྟོང་ཕྲག་གཉིས་གསུམ་ཅིག་གི་གཉིས་རེ་གསུམ་ཅིག་གི་ཁོ་རང་གི་ཁ་བཏགས་གཡོགས་ནས་ཁོ་གཉིས་གཉིས་ལ་ག་འདྲའི་ཕེབས་བསུ་ཞུས་སོང་། ཨ་ནི་གྲྭ་པ་དེ་ཚོ་གང་ག་ནོར་འཁྲུལ་རེད། གྲྭ་པ་སྟོབས་ན་འདི་གང་ག་སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་སྐྱོ་རེད། གྲྭ་པ་དེ་ཚོ་ལ་ད་ཁྱོད་ཁ་བཏང་དགོས་རེད། གྲྭ་པ་སྐུ་འདི་ནང་ལ་མཁན་པོ་ཡོད་རེད། འདི་ནང་ལ་འབུམ་རམས་པ་ཡོད་རེད། འདི་ནང་ལ་དགེ་བཤེས་ཡོད་རེད། འདི་ནང་ལ་གང་ག་ཡོད་རེད། ཨ་ནི་ཁོང་ཚོ་གང་ག་དེ་གནས་ཆུང་དད་པ་མེད་སྐྱོ་རྒྱ་མི་གི་ཁ་བཏང་མཁན་དང་དེ་འདྲ་ཡིན་ཟེར་རེད། གྲྭ་པ་སྟོབས་ན་འདི་གི་ཁ་བཏགས་ཞུས་ནས་པ་ག་འདྲས་གདན་འདྲེན་ཞུས་ན་ད་ཁྱོད་རང་གི་ཁོང་ཚོ་གང་ག་ནོར་འཁྲུལ་རེད་ལབ་དགོས་ར། དཀོན་མཆོག་ཁོ་རེ་ཐུབ་བསྟན་ཐོགས་མེད། ཁྱོད་རང་རོ་ཨ། ཁྱོད་མི་ག་ལོག་རེད། ཇོ་བོ་རིན་པོ་ག་ས། སྙིང་དགུ་དང་གློ་བ་དགུ་དགུ་གཉིད་ལོག་པའི་18མི་དེ་ཁྱོད་རེད་འདུག་ད།